ལང་ཀ་འདྲ་འདྲ། འདི་ཉལ་སོང་ད་དེ་ང་ཚོ་འགྲོ་ས་རེད། ད་ངེད་ཀྱིས་མོ་ལ་སྒོར་མོ་1000ཞིག་སྤྲད་ཀྱི་ཡིན་ལབ་ས། འོན་ཏེ་སྟོན་གྱི་མེད་ད་ལོ། ཁ་ཅིག་ལ་བ་ང་ཚོ་སྡེ་བ་ཞིག་ལ་ཅི་ནི་དང་ཨ་འདྲ་སྤྲད་ཀྱི་ལུགས་སྲོལ་ཡོད་རེད། མི་གྲོངས་ནས་རེད། ཆང་ས་བརྒྱབ་ན་ཅི་ནི་དང་ཏིས་དངུལ་ཤོག་ཆག་འདྲ་ཞིག་ར། འོན་ཏེ་སྤྲད་ལུགས་སྲོལ་འདྲ་ཞིག་ར། འོན་ཏེ་ད་ནང་གི་མིན་ཨ་མ་བྱོས་ར། འོན་ཏེ་སྤྲད་ར་ང་ཨ་མ་ལ་སྤྲད་ལ། ད་ཤིང་ཏོག་དང་འདྲ་ཁྱེར་ཡོད་ར། ཅི་ནི་ཁྱེར་ཡོད། ཤིང་ཏོག་ཁྱེར་ཡོད། རྔན་པ་ཁྱེར་ཡོད། 1000འདི་བུ་མོ་འདི་རང་ཁྱོ་ག་གྲོངས་ཀྱི་བུ་མོ་བྱོས་ར། འོན་བདག་པོ་ལ་སྤྲད་ཡིན་ར། ད་ང་ཁོང་ཚོ་གི་ཐབ་ཚང་ནང་ལོགས་སླེབས་ར། ཨ་མ་ལགས་དེ་དེ་པར་ཏ་གི་བར་ལ་ཨ་མ་ལགས་ཤུ་དང་དམར་པོ་གྱོན་ནས་འོང་དེ་གི་བུ་དེ་གྲོངས་རེད། ཨ་ནི་ཁོང་ཚོ་ལ་ད་དེ་རྔན་པ་གཅིག་རྔན་པ་དང་ད་ཅི་ནི་རུང་ཚིག་ཅིག་ཁྱེར་ཡོད་ར། འོང་དེ་སྤྲད་གར་ནང་ལོགས་སླེབས་ཡིན། ཚང་མ་སྐྱེ་དམན་ཚང་མ་ནང་ལོགས་ལ་བསྡད་ཡོད་རེད། ད་སེམས་གསོ་རོགས་བཏང་ར། ཨ་ནི་མི་ཟེར་རུ་ནང་། ཨ་ནི་འདི་ངེད་ཀྱི་སྡེ་བ་ནི། ཨ་ནི་ཁོང་ཚང་མ་ཞལ་ལག་མཆོད་ཚར་རེད། ཁོང་ཚོ་ཉིན་གུང་ཞལ་ལག་མཆོད་ཚར་རེད། ཨ་ནི་འདི་ཞལ་ལག་དེ་བཀྲམ་དགོས་རེད། ཨ་ཁོང་ཚང་མ་འདི་ཟེར་ཟེར། ང་སུ་ཡིན། ང་ཡིན་ཡོད། ठीक है। मम्मी, जा, जा। बाद में। སུ་ཞིག་བྱུང་ཡིན་ན་སུ་ཞིག་རྒྱག་ठीक है जी। ཨ་ནི་མི་ཟེར་རུ་ནང་མི་ཀུན་སྟེ་ཨ་དེ་ངེད་ཀྱི་ར་དེ་རིང་ལོ་ར་དེ་ཁོ་དེ། འདི་དེ་ང་ཚོ་གྲོང་གསེབ་ནང་ལ་ཨེ་འདྲ་རོ་ཞིག་ར། ཚང་མ་ད་དེ་དགེ་བ་རོ་ཅིག་བཏང་བ་རེད་ཁོང་ཚོ་ལ། ད་འདི་དེ་སྟན་ལྗང་གུ་ཞིག་བཏིང་ད་ཡང་འོན་ཏེ་ལན་ད་མི་འདི་གིར་ད་ནི་ད་ཞལ་ལག་རོ་ཞིག་ཉིན་གུང་ཞལ་ལག་རོ་ཞིག་བཏང་གི་ར། ཉིན་གུང་ཞལ་ལག་བཏང་གི་རེད། ཁོང་ཚོ་ད་དགེ་བ་རོ་ཞིག་བཏང་གོ་ར། ཁྱེད་རང་མི་འདི་མི་འདི་གིར། འདི་ཁྱེད་ཀྱི་དེ་ད། འདི་ཁྱེད་ཀྱི་དེ་ད་ཡང་ཧོན་འདི་གཉིས་ཀྱི་བྲ་དེ་ཡིན་ལོ་རེད། ཨ་ནི་མེ་མདའ་ཡི་མི་ལས་དེ་ལས་བཞིན་པར་བྱ། ང་གཉིས་དེ་སུ་དེ་ལོ་ན་དེ། ཨན་ཇི་ལི་རེད། ཨ་འདི་ཁོང་ཚོ་གི་ཐབ་ཚང་། ཨ་འདི་སྣོད་བཅུད་སྤྲོད་མཁན་ཚོ་ཧལ། ཁོང་ཚོ་རོགས་པ་འདི་བྱེད་སྐོར་དུ། རོགས་པ་བྱེད་མཁན་ཚོ་དེ་ཚང་མ་ར། ལ་སི་ཏན་ཌར་སྤྲུལ་བྱེད་ར་རོགས་པ་བྱེད་སྐོར་དུ། སི་པེ་ཤལ་འདི་སྔ་འོག་མར་ད་ལས་ཀ་བྱེད་མཁན་ཚོ། ཨ་ཁོ་རང་ཚོ་བུ་དེ་ཚོ་ཡ། བུ་གཞོན་གཞོན་ཚོ། ཨ་འདི་བྱེད་སྒོ་རེད། ཨ་འདི་ཤི་ད། འདི་ས་བུ་འདི་ས་བུ་གི་རྒྱབ་དེ་ལ་ནི་ང་ཚོ་ཨ་མ་ལགས་ཀྱི་ཁང་པ་ཡ། མི་ཚང་མ་འདྲ་བསྡད་བསྡད། उधर चल जाओ, अंदर चाची है, अंदर जाओ। हाँ, मैं गई, अंदर चली गई थी। ཞལ་ལག་བཀྲམ་མའི་འགོ་ཚུགས་རེད་ད། ད་འདི་ང་ཚོ་ཞིབ་ཞེ་བོ་ལ་དགེ་བ་ཞིག་གཏོང་གི་ཡ་ཡིན། འོ་འདི་འགྲོ་གཅིག་པ་གཅིག་རྐྱང་རེད། འདི་ངའི་ཧས་བྷེན་གྱི་པཱ་ལགས་ཀྱི་སྤུན་ཀྱག་ཆེ་ཤོས་ཅིག་ཡོད་ར། འོ་འདི་ཁང་པ་འདིར། ད་ལྟ་པཱ་ལགས་སྤུན་ཀྱག་ཆེ་ཤོས་དེ་གྲོངས་ཚར། དམག་མིར་དེ་ར་གྲོངས་ཚར་རེད། འདི་ནི་ཁྱེད་རང་ཚོ་ལ་འོས་སྦྱོང་ཞིག་སྟོན་འོང་། ད་འདི་ནི་འོས་སྦྱོང་ཨེ་འདྲ་རུ་ཅིག་ ང་ཚོ་འདི་ཁང་པ་འདི་ནང་ལ་ཅིག་གྲོང་གསེབ་ཞིག་ནང་ལ་འགྲོ་ས་ཧོན་འདི་འདིར། འདི་ཁང་པ་ཁོང་ཚོ་ཅིག་འདི་བྱེད་ར། ཨ་ནི་རྒྱབ་དེ། འདི་ཁོང་ཚོ་སུ་དང་སུ་ཤིན་པ་ཡིན་ས་ར་ཁང་པ། དེ་འདི། ཁོང་ཚོ་ཡི་འདི། ཁོང་ཚོ་ཁ་ལག་བཟོ་ས་གི་ཤིང་འདི་ཡོད་ན་མེད་ན་མ་ཤེས། གེ་སི་ཊི་འདྲ་ད་ལོས་ཡོད་ཡོད་ཚང་མ་ནང་ལོགས་ལ་གེ་སི་ཡོད་རེད། ད་སི་ལིན་ཌར་འདྲ་ཞིག་རྫོགས་འགྲོ་ཞིག་ན་ས་ཡ་ནི་ལེན་འགྲོ་ཡ། ལེན་ཡ་སྟོང་པ་ཁྱི་མ་ཁྱི་འདྲ་ཆེ་བ་ར། འདི་ཕྱིན་ཁོང་ཚོ་ཤིང་ད་འདི་ཤིང་ཚང་མ་འདི་བཙུགས། བཙག་འཐུ་དེར་བཞག་བར་ཁོང་ཚོ། འདི་ངེད་གཉིས་ཀྱི་ཀ་ར་ཅིག་བི་ཌིའོ་ཅིག་བཟོས་ས་འོ་འདི་མི་དེ་འདིར་དེ་མ་ཇི་ལ་བར། འདི་ཐབ་ཚང་། ཐབ་ཚང་ལ་ནི་ད་ལྟ་ཊེམ་པོ་རེ་རི་ད་ལྟ་དེ་རིང་གཅིག་པུ་ག་ཅི། མི་མང་ལ་ཁ་ལག་བཟོ་ཡས་ག་ཅི། ཐབ་ཚང་རེད། འདི་ང་ཚོ་གི་ཧ་སི་བེན་ཌི་གི་ཨ་མ་ལགས་ཀྱི་ང་ཚོ་ཨ་མ་ལགས་ནང་རེད། ད་འདི་གང་ལ་སུ་དེ་ལོ་ན། ར་ད་དང་སོ་ནུ་རེད། ང་ཚོ་འདི་སང་མོ་ཐུག་ག་འགྲོ་ཡིན། बच्चा रो कर दिया। ओहो। किसर बच्चा? शनाया। हेलो कर। हेलो। हाँ। अच्छा। ང་ཚོ་ཨ་མ་ལགས་ཀྱི་ར་གཉིས། ར་དཀར་པོ་ཞིག་དང་ནག་པོ་ཅིག་ར་གཉིས་བྱས། ཨ་ནི་བ་ཕྱུགས་གཅིག་སྔོན་མ་ད་ར་མི་འདུག་ཨ་མ་ར། སྔོན་མ་ང་ཡོད་དུས་ཙམ་ནས་ར་35་དེ་ཙམ་གསོས་ར་ད། ད་འདི་ར་གཉིས་ར་གཉིས། དེ་འདྲ། ང་ཐབ་སྒང་ནང་ཆ་ལས་ར། ཨ་ནི་ཅི་ཀན་ཁྱེར་སླེབས་ད། ནང་། དེ་འདྲ་བཙོང་ད། ཊོ་མ་ཊོ་གཏུབ་ཚར་ཡིན་ར། ཨ་ནི་ཐབ་ལ། མེ་དང་འདི་ཡོད། ད་ཅི་ཀན་བཟོ་དགོས་བཟོ་ཡིན། ཅི་ཀན། ཅི་ཀན་ཟ་འདོད་རེད། འདི་ཁོང་ཚོ་ཞལ་ལག་མཆོད་འདོད་རེད། ད་མི་མང་ཆེ་འགྲོ་ཚར་སོང་། ནི་ང་ཚོ་ཞིག་ནས་བསྡད་ཡིན། འདི་མོ་ལ་དེ་སུ་ལ་ན། ང་ཚོ་པཱ་ལགས་ཀྱི་སྤུན་ཀྱག་ཆེ་ཤོས་དེ་བུ་མོ། ངའི་ཧས་བེན་ཌི་གི་ཨ་ནེ་འགྲོ་གི་རེད། ཨ་ནི་འདི་ཞིག་ད་སོ་ཏོ་གི་ངོས་ལྟ་ཡིན། ཨ་ནི་འདི་ནི་ང་ཚོ་པཱ་ལགས་ཀྱི་སྤུན་ཀྱག་ཆུང་བ་རེད། ཨ་ནི་འོ་འདི་གི་བུ་གྲོངས་རེད། ཁ་ལག་ཟ་ཡ་འགོ་ཚུགས་ཡིན་ར། ཨ་ནེ་གི་དོན་དོན་ཆུ། གཞན་འབྲེལ་དང་སི་ཝེ་ལས་སོང་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ཤ་ནི་བོ་རི་གར་གཉིས་ཡོད། མ་ཊར་པ་ནིར། ཟ་ཡ་འགོ་ཚུགས་རེད། ང་ཚོ་མ་ཤི་མི་འདུག་ར། ཕ་གི་གང་ཚོ་ཚང་མ་སྟོང་པར་ད། ང་ཚོ་ཁ་ཤས་ཤིག་མ་ཤི་མ་ཤི། འདི་ལན་ཅི་ར། ང་ཚོ་ཞིག་རེད། ཚང་མ་ཚང་མ་མཆོད་ས་རེད། ཟ་ཡ་འགོ་བཙུགས་རེད། ཀ་རི་སླེབས་སོང་། ཀ་རི་ནང་ལོགས་འདི་ཁར་ལོག་འདི་འདི། ཀོ་ཀོ་ནཊ་ཡ། बस ऐसे ही रह। ཅི་སང་གོ་ཡིན་ག་ཡིན་ཡ་ནང་ལ་འདྲ། འདི་ང་ཚོ་ཏི་སང་ག་དེ་དེ་འདི་ཀི་མེན་ཚོ་ཚང་མ་ད་ཁ་ལག་ཟས་ཚར་འདུག་ཏི་སང་དེ་དེ་ཡིན། མདུན་ན་ཡོད་རེད། ཚང་མ་ཁ་ལག་ཟས་ཚར་ར། ད་ཁོང་ཚོ་ཚང་མ་གཅིག་གཅིག་རོགས་པ་བྱེད་སྣོད་ཆས་བཀྲུས་བསྡད་རེད། སྣོད་ཆས་ཚང་མ་གཙང་མ་བཟོས་བསྡད་རེད། འདི་སྒང་ལ་འདྲ་བྱེད་བར་ཚང་མ་གཅིག་གཅིག་རོགས་པ་བྱེད་བར་ད་ལོ་འགྲོ་གི་ཡོད། ཨ་མ་ལགས་ཀྱིས་ཟ་བུ་བསྐུར་སོང་ད་ར། ད་འདི་རིགས་ག་ཅི་ཟ་བུ་རེད་ཟ་ར། ཟ་བུ་བསྐུར་གནང་སོང་ད། ཕོན་ཨོན་བྱེད་ག་ཕྱིན་ད་ར། ལག་པ་ན་ཟ་བུ་ཟུག་ཟེར། འདི་ནང་ལོགས་ལ་ཟ་བུ་ཡོད་རེད། ད་དེ་ཚང་མ་ཟ་བ་རེད། ཌལ་ལེག། དར་ལྕོག་རེད། ད་ང་ཚོ་འདི་ནང་ལོག་འགྲོ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་། ད་ང་ཚོ་འདི་ནང་ལོག་འགྲོ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཙམ་བྱས་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བཱའི་བཱའི། ཨ་ནི་འདྲ། ཀོ་ཧྥི་འཐུང་འདོད་ཡོད་ར་ང་གཉིས་ཀྱིས། ག་ཅི་ན་ན། མེག་ལོར་ཅོང་ལ་ད་ཉལ་སོང་གི་སྤུན་ཀྱག་ཅིག་རེད། ཁོ་བེ་ཀ་རི་རེད། བེ་ཀ་རི་ཤོབ་ཡ། ང་ཚོ་ཀོ་ཧྥི་རུ་བཙོང་གོ་རེད། བེ་ཀ་རི་ཆེན་པོ་རེད། མོ་ཊ་ནང་ཁྱེར་ནས་ཡོང་སོང་། འདི་ཞེ་དྲག་ཨ་ནི། ཀོ་ཧྥི་ཞེ་དྲག་ཨ་ནི། ཨ་ནི་བ་རི་ནི། ལག་པ་འཇུ་ས་མི་འདུག་ཟེར་ར་འདི་རེད་ནི། འདི་ག་རེ། ཉིན་པ་འདི་རུ་ཉོས་ར། འདི་ང་ཚོས་བྱི་རིལ་བཅོས་ཡ། སིག་ཊི། འོ་འདི་ཉོས་ཡིན། ཚོགས་ཀྱི་སྐུ་ལ།